འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་བཀའ་རོགས་ཐོག་ལ་ཞུ་རྒྱུ་ཟེར། ད་ད་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་སུ་ཐོན་པ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱི་ཧ་ལས་པ་གི་གནད་འགག་ཆེ་བའི་གི་ཟམ་ཆེན་དེ་འདྲ་ཅིག་གཏོར་བའི་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། དེ་འདྲ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཅིག་ཟམ་ཆེན་དེ་འདྲ་ཅིག་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་ད་ཡུ་ཀེ་རེན་གྱི་ཨ་ནི་དམག་དཔུང་ཁོ་རང་ཚོ་གི་ད་དམིགས་བསལ་གྱི་དམག་དཔུང་ལས་འགུལ་ཟེར་ན་འགྲིག་གི་མེད་འགྲོ། Special Operation Force ལོ་ཡ་འདིའི་གི་ངོས་ནས་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ནས་བརྙན་ཐུང་སྤེལ་བ་དང་། དེ་དང་འབྲེལ་བའི་ཁོ་རང་ཚོ་གི་སྐད་ཆ་བཤད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་དེ་རིང་ད་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཁོ་རང་ཚོ་གི་ས་ཆ་ཡིན་པའི་ཁྲི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་དྲག་རྒོལ་ཆེན་པོ་ཞིག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ད་རེས་དྲག་རྒོལ་འདི་འདྲ་ཡིན་ན་གཙོ་བོ་དམིགས་གཏད་བྱེད་ས་ད་དྲག་རྒོལ་བྱེད་ས་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཁྲི་མི་ཡ་ནང་ལོགས་ལ་ཡོད་པའི་གི་ཟམ་ཆེན་དང་། དེ་ནས་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས། དེ་བཞིན་གྱི་ད་གནད་འགག་ཆེ་བའི་གི་ད་ས་ཁུལ་གཞན་པ་དེ་འདྲ་མང་པོ་ལ་དྲག་རྒོལ་བྱེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་ཚོ་ནང་ལོགས་ནས་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་གོ་ནས་གཏོར་རྒོལ་ཚབས་ཆེ་ཤོས་གཏོང་རྒྱུ་དེ་བཤད་བསྡད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁྲི་མི་ཡ་ནང་ལོགས་ལ་ཡོད་པའི་གི་ཟམ་ཆེན་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ཚུལ་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ཟམ་པ་འདི་འདྲ་ཡིན་ན་ཕར་ཚུར་རླངས་འཁོར་དེ་འདྲ་འགྲོ་ས་མ་ཡིན་པ་བྱས། དེ་འདྲ་ཡིན་ན་གཙོ་བོ་མེ་འཁོར་འགྲོ་ས་གི་ཟམ་པ་ཟེར་གི་རེད་བ། ད་མེ་འཁོར་ཆུ་གི་ཐོག་ནས་སླེབས་ཡོང་དུས་ནི་གཙོ་བོ་དེ་ཟམ་པ་གི་ཐོག་ནས་འགྲོ་དགོས་ཡོད་རེད་བ། ཟམ་པ་གི་ཐོག་ལ་ད་མེ་འཁོར་ལྕགས་ལམ་ལས་བརྒལ་དུས་ལྕགས་ལམ་གི་ཐོག་ནས་ད་མེ་འཁོར་ཕར་ཚུར་འགྲོ་ས་ཡོད་བསྡད་དུས། དེ་ལ་ཨ་ནི་མེ་འཁོར་གི་ལྕགས་ལམ་གི་ཟམ་པ་ཟེར་ན་འགྲིག་གི་མེད་འགྲོ། གང་ལྟར་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཡུ་ཀེ་རེན་གྱི་དམག་དཔུང་འདི་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་དྲག་རྒོལ་འདི་གི་ཧ་ཅང་གི་ཚབས་ཆེ་བའི་གི་ཨ་ནི་ཅིག་ཟམ་པ་འདི་ལ་གཏོར་རྒོལ་གཏོང་ནས། ད་ད་ལྟ་ཟམ་པ་འདི་ནས་ཕར་ཚུར་འགྲོ་ཤེས་ཤེས་ཀྱི་ཟེར་ན་ཨ་ནི་རྦད་དེ་ཡོང་མི་སྲིད་པའི་གི་གང་ལྟར་དེ་འདྲ་གི་གཏོར་རྒོལ་སྤྲང་མོ་གཏོང་ཡོད་ཚུལ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་པ། རྡོག་རྡོག་བཤད་པ་ཡིན་ན་ད་ལྟ་ཟམ་པ་འདི་ད་སྔར་བཞིན་གྱི་ལས་ཀ་ལས་མི་ཐུབ་ཡ་ཆགས་ཟེར་ཡོང་དུས་ཙམ་པ། ད་གཙོ་བོ་དེ་ཟམ་ཆེན་མེ་འཁོར་ཕར་ཚུར་འགྲོ་ཤེས་ཤེས་ཀྱི་དེ་ཚོ་དེ་འདྲ་བྱེད་མི་ཐུབ་ཡག་གི་གནས་སྟངས། ད་དེ་འདྲ་ལྟ་བུ་ཁོ་རང་ཚོ་གི་ད་རེས་ཀྱི་མེ་འཁོར་གྱི་ཟམ་པ་འདི་ཨ་ནི་ཅིག་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁྲི་མི་ཡ་ཟེར་ཡ་ས་ཆ་འདི་གི་ཡུལ་ལུང་ཡོད་རེད་བ། ཁེ་ན་ལོ་ཡ་འདི་གི་ཤར་ལྷོ་ནུབ་བྱང་བརྩིས་པ་ཡིན་ན་ཨ་ནི་བྱང་ཕྱོགས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤེས་པའི་ཆ་ནས་ཁྲི་མི་ཡ་ཟེར་ཡ་འདི་གི་ཆུ་ལམ་ཡོད་རེད་བ། ད་ཁེ་ན་ལོ་དེ་ཆུ་ལམ་འདི་གི་ཐོག་ནས་བཤད་ཡོང་དུས་ཆུ་ལམ་འདི་གི་རིང་ཚད་འདྲ་ཡིན་ན་ཨ་ནི་སྤྱི་ལེ་400་ཙམ་ཡོད་པ་གི་དེ་འདྲ་གི་གནས་ཚུལ། སྤྱི་ལེ་400་ཙམ་ཡོད་དུས་ཆུ་ལམ་འདི་རིང་པོ་དང་ཨ་ནི་ཆེན་པོ་ཡིན་དུས་འདི་གི་ཐོག་ལ་ཟམ་པ་དང་དེ་ནས་མེ་འཁོར་གི་ལམ་ཁ་ཟམ་པ་དེ་འདྲ་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་བྱས་ད་ངས་ཟམ་པ་དང་མེ་འཁོར་གི་ཟམ་པ་ཟེར་ཡོང་དུས་རྡོག་རྡོག་ཅི་བཤད་ཡོད་ཟེར་ཙམ་པ། རླངས་འཁོར་འགྲོ་ས་གི་ཟམ་པ་དང་དེ་ནས་མེ་འཁོར་འགྲོ་ས་གི་ཟམ་པ་ཟེར་ནས་དེ་འདྲ་གཉིས་ཡོད་བསྡད་པའི་གི་གནས་ཚུལ་མི་འདུག་དེ་འདྲ་གི་རིགས་མང་པོ་ཅིག་ད་རེས་ཀྱི་ཁྲི་མི་ཡ་གི་ཆུ་ལམ་འདི་གི་ཐོག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ཚོ་གི་ཁྲོད་ནས་ད་ལྟ་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གཏོར་རྒོལ་གཏོང་བའི་གི་ཨ་ནི་ཟམ་པ། མེ་འཁོར་གི་ཟམ་པ་འདི་འདྲ་ཡིན་ན་ད་དེ་ཚོ་གི་ཁྲོད་ནས་གལ་གནད་ཆེ་ཤོས་ཅིག་ཡིན་པ་ལ་དེ་འདྲ་གི་སྐད་ཆ་བཤད་ཡོད་པ། གལ་གནད་ཆེ་ཤོས་དེ་ག་རེ་རེད་ཟེར་ཙམ་པ། ད་མེ་འཁོར་གི་ཟམ་པ་འདི་བརྒྱུད་ནས་དེ་ནས་མེ་འཁོར་ནང་ལོགས་ནས་ད་ར་ཤི་ཡ་གི་ཨ་ནི་ཅིག་ཅ་ལག་དབོར་འདྲེན་བྱེད་རྒྱུ་ཡིན་ན་རེད། གོ་མཚོན་ཡིན་ན་རེད། དམག་མི་ཡིན་ན་རེད། ད་དེ་ཚོ་ཨ་ནི་ཅིག་ཁྲི་མི་ཡ་ནང་ལོགས་ནས་འབྲེལ་ལམ་བྱེད་ས་དང་དེ་ནས་ཕར་ར་ཤི་ཡ་གི་ས་ཐོག་ལ་ཨ་ནི་ཅིག་འབྲེལ་ལམ་བྱེད་ས་གི་ད་ཅིག་ཟམ་པ་ནང་ལོགས་ནས་གཙོ་བོ་ཡོད་ཡོད་མེད་མེད་འདྲ་ཅིག་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ཟམ་པ་གལ་ཆེན་པོ་འདི་འདྲ་ཅིག་དམག་ཐོག་རང་བཞིན་ལྡན་པའི་གི་ཟམ་པ་ཆེན་པོ་འདི་འདྲ་ཅིག་ཡུ་ཀེ་རེན་གྱི་གཏོར་ཚུལ་བཤད་པ་དེ་དངོས་གནས་ཡིན་པའི་གི་དབང་དུ་བཏང་བ་ཡིན་ན། དེ་ནས་ཁོ་རང་ཚོ་གི་ད་ཧ་ལས་པ་གི་རྒྱལ་ཁ་ཆེ་བའི་གི་གཏོར་རྒོལ་དྲག་པོ་ཅིག་ཁྲི་མི་ཡ་གི་ཟམ་ཆེན་འདི་འདྲ་གཏོང་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་བཤད། རྒྱུ་མཚན་ཅི་རེད་ཟེར་ན་ད་ཟམ་པ་ཅི་ཟེར་གི་རེད། ཅིག་མེ་འཁོར་གི་ཟམ་པ་འདི་བརྒྱུད་ནས་དེ་ནས་ར་ཤི་ཡ་གི་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་དམག་མི་ཡིན་ན་ཆོག་འདུག་གོ་མཚོན་ཡིན་ན་ཆོག་འདུག་དེ་ནས་ཅ་ལག་གཞན་པ་ད་ཟ་རིགས་དང་དེ་འདྲ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཕལ་ཆེ་བ་དེ་ད་མེ་འཁོར་གི་ཟམ་ཆེན་འདི་བརྒྱུད་ནས་དབོར་འདྲེན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཡིན་དུས། ད་དེ་མེད་པ་བཟོས་སོང་ཡིན་ན་ དེའི་གི་ཁོ་རང་ཚོ་ལ་མཐུན་རྐྱེན་དང་དམག་མི་ད་ལྟ་ཚོ་འབྲེལ་འཇོག་བྱེད་མི་ཐུབ་ཡ་ཆགས་འགྲོ་དུས། དེའི་གི་རང་བཞིན་གྱི་ཁི་རི་མི་ཡ་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་དམག་དཔུང་ཡོད་དེ་འདི་ཚོ་ལ་ཨ་ནི་ཅིག་ནུས་པ་འདྲ་མ་སོང་ན་ཨ་ནི་ཅིག་ཇེ་ཆུང་གཏོང་རྒྱུ་གི་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ཡུ་ཁུ་རེན་ལ་ཐོབ་ཟེར་དགོས་པ་གང་དང་དེ་འདྲ་ཅིག་ཡིན་པ་དང་མཉམ་དུ་ཡུ་ཁུ་རེན་གི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན། ད་ཡུ་ཁུ་རེན་གི་མཐུད་དུས་མཐུད་ནས་ཁི་རི་མི་ཡ་ནང་ལོགས་ལ་དྲག་རྒོལ་བྱས། དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་ད་འབྲེལ་ལམ་ཟམ་པ་དེ་འདྲ་གི་ཐོག་ལ་བཤད་རྒྱུ་དང་། དེ་མིན་ནང་ལ་ཡོད་པའི་གི་སྣུམ་གྱི་ལྟེ་གནས་དེ་ཚོ། དེ་ནས་ནུས་ཤུགས་ལྟེ་གནས་གཞན་པ་ལ་དྲག་རྒོལ་བྱས་ནས། ད་ཏག་ཏག་ཁི་རི་མི་ཡ་ནང་སྣུམ་དེ་ཚོ་དཀའ་ངལ་ཆེན་པོ་འཕྲད་རྒྱུ། དེ་ནས་དེ་གི་འབྲེལ་ལམ་གལ་ཆེན་པོ་དེ་ཚོར་གཏོར་རྒོལ་གཏོང་རྒྱུ་ཡིན་ན། གཙོ་བོ་དེ་ཡུ་ཁུ་རེན་གྱི་དམིགས་ཡུལ་འདི་གི་རྒྱབ་ལོགས་ལ་ཡིན་ན། ཁི་རི་མི་ཡ་ཟེར་རྒྱུ་དེ་ར་ཤི་ཡ་གི་རྩ་ནས་རྦད་དེ་མཐའ་གཅིག་ཏུ་ཨ་ནི་ཁེར་རྐྱང་དུ་བཟོ་རྒྱུ་ཟེར་རྒྱུ་རེད་བ། འབྲེལ་བ་རྩ་བ་ཉིད་ནས་བྱེད་མི་ཐུབ་ཡ། ད་ཕར་ཚུར་འགྲོ་ས་གཙོ་བོ་ཡིན་ན་ཟམ་པ། རླངས་འཁོར་རྒྱུག་རྒྱུ་གི་ཟམ་པ་ཡིན་ན་ཆོག་འདུག་དེ་ནས་མེ་འཁོར་རྒྱུག་རྒྱུ་གི་ཟམ་པ་ཡིན་ན་དེ་ཚོ་རེད་ནི་རེད། ད་དེ་ཚོ་འགྲོ་རྒྱུ་མེད་པ་གི་བཟོས་སོང་བ་ཡིན་ན། དེ་ནི་འབྲེལ་ལམ་མེད་པ་ཆགས་འགྲོ་དུས། རང་བཞིན་གྱི་ཁི་རི་མི་ཡ་ཟེར་ཡ་དེ་ཁེར་རྐྱང་ཐོག་ལ་གནས་ཡོང་དུས། དེ་གི་ནང་ལོགས་ལ་ད་ཏག་ཏག་ར་ཤི་ཡ་གི་དམག་གི་ས་ཚིགས་དང་མང་པོ་ཡོད་བསྡད་པ་ཤེས་ནས། དེ་ཚོ་ནང་ལོགས་ལ་ཡུ་ཁུ་རེན་གྱི་ཐད་ཀར་ཨ་ནི་དམག་གི་དཔུང་འཇུག་བཙན་འཛུལ་བྱས་ནས་ས་ཐོག་ནས་དེ་འདྲ་དྲག་རྒོལ་བྱས་པ་ཡིན་ན། དེ་ནི་ར་ཤི་ཡ་གི་དམག་གི་དཔུང་རོགས་གཏོང་དགོས་ན་གཏོང་མི་ཐུབ་ཡ་གི། ག་རེ་བྱས་ན་འབྲེལ་ལམ་ཚང་མ་བཅད་ཚར་བ། འོ་ད་དེ་འདྲ་གི་དམག་གི་ཐབས་ཇུས་འདི་གི་རྒྱབ་ལོགས་ཡོད་པའི་ཐོག་ནས། ཨ་ནི་ད་རེས་ཀྱི་དྲག་རྒོལ་དེ་ཚོ་ད་གལ་ཆེན་པོ་དེ་འདྲ་ཆགས་ལུགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ད་ཅིའི་ཕྱིར་ན་འབྲེལ་ལམ་དེ་ཚོ་ཨ་ནི་ཅིག་ད་རུང་ཇེ་ཆེ་ཅིག་ཆི་ཟེར་གི་རེད་ཅིག་གཏོར་རྒོལ་གཏོང་ཐུབ་རྒྱུ་བྱས་སོང་བ་ཡིན་ན། ཨ་ནི་ཆི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་2014གི་ལོ་ལ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་འདི་ཁོ་རང་ཚོ་གི་ཚུར་ལེན་ཐུབ་རྒྱུ་ལ་ཨ་ནི་ཅིག་ཡོང་མི་སྲིད་པ་མ་ཡིན་པའི་གི་གནད་དོན་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་ཡོད་དང་ན་ཚ་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།